མི་མང་ཡོངས་ལ་ད་དེ་གསལ་བསྒྲགས་ཅིག་ཞུ་ན་འགྲིག་གི་འདུག་སང་ཉིན་ང་ཚོའི་གི་ཞབས་ཞུ་ཞབས་སྐུལ་གྱི་གཟའ་ལྷག་པ་ཆགས་བསྡད་ཡོད། ད་ང་ཚོ་གི་དང་བླངས་ངོས་ནས་སང་ཉིན་དེ་ལ་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་གྱི་ཡོད། ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡོད། དེ་ནས་ཕྱི་དེ་ང་དེ་རིང་དགོང་དག་ནས་དེ་ལའིབ་ཐད་གཏོང་བྱེད་དགོས་བསམ་སོང་ཨ། དེ་ཡང་ལའིབ་དེ་སྔ་ས་ས་བཏང་ཅིག་བཏང་བཞག་པ་ན་མི་མང་གིས་ཧ་གོ་གི་རེད་བ། འོ་དེ་ཞིག་ཏུ་ཡིན། ཆུ་ཚོད་9་པ་10་པ་ནས་གཉིས་ལ་ང་ཚོ་གི་དང་པོ་དེ་ལ། གྲ་སྒྲིག་ཧང་སང་ཡ་གི་གྲ་སྒྲིག་བྱས་དང་། ཚོགས་འཚོགས་ཡ་རེད། ཚོགས་འཚོགས་ཡ་རེད། སྨོན་ལམ་འདོན་ཡ་རེད། ཞོགས་ཀས་ང་ཚོ་ཆུ་ཚོད་9་པ་10་པ་ནས་ཡར་འགོ་བཙུགས་ཀྱི་ཡིན་ལབ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཉིན་གུང་ཆུ་ཚོད་3་པ་4་པ་ནས་ང་ཚོ་གི་སྐད་འབོད་ཧང་སང་ཡ་ཆེན་པོ་ཅིག་ང་ཚོ་གི་གྲ་སྒྲིག་ཞུ་གི་ཡོད། ད་དེ་ལ་ད་ལྟ་དེ་ཁོ་རང་ཚོ་མ་ཡ་NYPD གི་དེ་ད་ང་ཚོ་དེ་སང་ཉིན་མི་མང་པོ་སླེབས་ཀྱི་ཡོད་བསམ། ང་ཚོ་ཕར་ལབ་ཚར་བ་ཡིན། ང་ཚོ་དེ་ལས་འགུལ་སྤེལ་མ་ཆེན་པོ་ཅིག་སྤེལ་གྱི་ཡོད་ཟེར་ནས་རེད་བ། ཨ་ནི་NYPD ད་ལྟ་ཁོ་རང་ཚོ་དེ་ད་མི་བཀག་ཡ་གི་ལྕགས་དེ་ཡོད་རེད་བ། ལྕགས་དང་ལྕགས་དེ་ཚོ་ད་ལྟ་ཕབ་དང་ཕབ་བཞིན་པ་རེད། ཨ་ནི་སང་ཉིན་ཞབས་ཕྱི་ཞབས་སྐུལ་ཉི་མ་མཐའ་མ་རོ་ཞིག་རེད། ད་ང་ཚོ་རྩིས་བཏང་བ་ནི་ད་བདུན་ཚིགས་རྩིས་བཏང་པ་ཡིན་ན་ཞབས་ཕྱི་ཞབས་སྐུལ་དེ་མཐའ་མ་རོ་ཆགས་ཀྱི་འདུག་ཨ། མཐའ་མ་ཆགས་འོང་དུས་ད་ང་ཚོ་དང་བླངས་ངོས་ནས་ལས་འགུལ་རྒྱ་ཆེན་པོ་ཅིག་དེ་སྤེལ་གྱི་ཡོད། ཞོགས་ཀས་ཆུ་ཚོད་9་པ་10་པ་ནས་ད་ང་ཚོ་བཞུགས་ཁྲི་བརྒྱབ། རེད་བ། དེ་སྟེང་ད་ལྟ་དེ་ལ་བཞག་ན་ཅིག་ཏག་ཏག་ཞིག་བསྡད་ཀྱི་མི་འདུག་རེད་བ། དེ་ཞིག་ད་ང་ཚོ་གི་གྲ་རྒྱས་པོའི་གི་ལས་འགུལ་ཞིག་སྤེལ་གྱི་ཡོད། དེ་མ་བྱས་ནས་ང་ཚོ་གི་སྐད་འབོད་རེད་བ། ཆུ་ཚོད་3་པ་4་པ་5་པ་ནས་ང་ཚོ་གི་སྐད་འབོད་དེ་ཡོད་པ་བྱས། སྐད་འབོད་དེ་རྒྱ་ཆེན་པོ་ཞིག་སྤེལ་གྱི་ཡོད། 3་པ་4་པ་ནས་མི་མང་གང་ཐུབ་ཐུབ་མང་པོ་ཞིག་སླེབས་རོགས་གྱིས་ལབ་ཞུ་ཡ་གཅིག་དང་། ད་ག་ནང་བཞིན་ཆུ་ཚོད་8་པའི་9་པ་10་པ་ནས་ང་ཚོ་གི་དེ་ལ་སྨོན་ལམ། དགེ་བཤེས་ལགས་དང་ཨིན་དེ་མང་པོ་ཞིག་དེ་ཕེབས་ཀྱི་ཡོད། སྨོན་ལམ་འདོན། ད་ག་ནང་བཞིན་དེ་མཉམ་དུ་ང་ཚོ་གི་དང་བླངས་རེད། དེ་ནང་བཞིན་མི་མང་རེད། གང་ཐུབ་ཐུབ་ཞོགས་ཀས་དུས་ཚོད་ཡོད་པ་ཡིན་ན་ཕེབས་རོགས་གྱིས་ལབ་ཞུ་ཡ་ཡིན། དེ་གི་གྲ་སྒྲིག་དེ་ང་ཚོ་དེ་ད་དེ་རིང་དགོང་དག་ང་ཚོ་དང་བླངས་པ་དེ་ཚོ་གི་མཚན་ལ་ང་ཚོ་ད་བཞུགས་ཁྲི་བཟོ་བཞུགས་ཁྲི་རྒྱག་དགོས་འདུག་གདན་བཏིང་དགོས་འདུག་ཚང་མ་ཅིག་དེ་རིང་དགོང་དག་བྱས་བཞག་ཡིན་པ། དགོང་དག་མཚན་ལ་ད་དགོང་དག་མཚན་ལ་ང་ཚོ་དང་བླངས་པ་མི་མང་པོ་ཞིག་སླེབས་ཀྱི་ཡོད་རེད་བ། ད་སང་ཉིན་དམིགས་བསལ་གྱི་ང་ཚོ་གི་ད་མཐའ་མ་ཅིག་ཞབས་ཕྱི་ཞབས་སྐུལ་གྱི་མཐའ་མ་ཅིག་ད་ཡོད་བསམ་པ། ཕལ་ཆེར་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ང་ཚོས་ཅིག་ཟེར་ན་ད་ལྟ་ལབ་ནི་ཆོ་མི་འདུག་རེད་བ། ལམ་ཁ་ཚང་མ་བཀག་ཡས་ཀྱི་བསམ་བློ་བཏང་གི་ཡོད་རེད་བ། འདི་ལམ་ཁ་བྷི་ལོག་བྱེད་ཡས་ཀྱི་བསམ་བློ་བཏང་གི་ཡོད། འདི་འདྲའི་བསམ་བློ་འདྲ་ཞིག་ཡོད་ད་ལྟ་རེད་བ། ད་འདི་ག་པར་སླེབས་ཀྱི་ཡོད་མེད་འདི་ང་ཚོ་མགོ་ཚོས་ཀྱི་མ་རེད་རེད་བ། ད་དམིགས་བསལ་ད་ལྟ་ང་ཚོ་གི་དང་བླངས་ངོས་ནས་འགོ་ཁྲིད་ཀྱི་ཡོད་རེད་ད། རེད་བ། ཨ་ནི་དེ་རིང་དགོང་དག་ང་ཚོ་མཚན་ལ་ཅ་ལག་ཡར་མར་དབོར། དང་བླངས་པ་ཚང་མ་དེ་ཕེབས་ཀྱི་ཡོད་རེད། ཨ་ནི་ག་འདྲས་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་ཚང་མ་ཅིག་ལྟ་གི་ལྟ་གི་བྱེད་ཡ་ཡིན། ད་དམིགས་བསལ་གཙོ་བོ་དེ་སང་ཉིན་མི་མང་གང་ཐུབ་ཐུབ་ཉིན་གུང་རེད་དགོང་དག་རེད། ཕེབས་རོགས་གྱིས་ལབ་ཞུ་ཡ་ཡིན། ང་ཚོ་དེ་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་གྱི་ཡོད་ལབ་ཞུ་ཡ་ཡིན། འདི་མཉམ་དུ་ད་ལྟ་དེ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཆུ་ཚོད་24། དེ་རིང་ཞོགས་ཀས་ནས་དེ་ལ་ཆུ་ཚོད་24གི་ཟས་བཅད་ངོ་རྒོལ་ད་ལྟ་བསྡད་སྡོད་ཡོད་རེད། རེད་བ། ད་ཕར་ལ་འགྲོ་བ་ན་ང་སྐད་ཚ་བོ་འདུག་ཨ། ང་དེ་ཐད་གཏོང་འགྲོ་གི་ཡོད་བསམ། སྐད་དེ་ཡང་ཏག་ཏག་འཛུལ་གི་མ་རེད་བསམ་གི་འདུག་སང་ཉིན་ང་ཚོ་གི་ལས་འགུལ་དཔེ་མི་སྲིད་ཤུགས་ཆེན་པོ་ཅིག་སྤེལ་གི་ཡོད་རེད་བ། ད་ང་གཅིག་ལབ་ན་ད་ང་ཚོ་གི་མཐའ་མ་ཆགས་སྡོད་བསམ་པ་ལ། གཅིག་ལས་འགུལ་ཡིན་པ་མ་འདྲ་བ་ཅིག་མིན་ཏེ། བསམ་བློ་ཡོད་རེད། དཔེ་བཤད་ན་ང་རང་འདྲ་བ་ཅིག་ན་གཅིག་དེ་མ་འདྲ་བ་བྱེད་ཀྱི་མིན་ཏེ། དེ་འདྲའི་བསམ་བློ་ཡོད་པ་རེད། བསམ་བློ་ཡོད་པ་ནང་བཞིན་གྱི་དེ་ལ་ད་ད་ལྟ་ཉེ་ཆར་ད་ལྟ་དེ་སྐར་མ་5་ཙམ་མ་འགྲོ་མ་སོང་། འདི་ཟུར་ལ་ད་དམག་མི་གིས་ལྕགས་བཏང་ཡ་ཞིག་རེད་བ། ད་ལྟ་ཁོ་རང་ཚོ་དེ་ནམ་རྒྱུན་འདི་ལྕགས་དེ་ཚོ་ཡོད་མ་རེད། དེ་ད་ལྟ་རང་ཕབ། རེད་བ། ཁོ་རང་ཚོ་གི། ཤར་དེ་མར་བབས་ཚར་སོང་། དེ་ཡིན་དུས་ཙམ་པ་ལ། ང་ཚོ་སང་ཉིན་ཞོགས་ཀས་ནས་ཁོ་རང་ནས་མི་མང་མང་པོ་ཅིག་འཛོམས་རོགས་བྱེད་ལབ་ཞུ་ཡས་དང་། ད་ག་ནང་བཞིན་དགོང་དག་ནས་ང་ཚོ་ལས་འགུལ་ཡོད་རེད་རེད་བ། ད་ཉིན་ཉིན་གང་ང་ཚོ་ལས་འགུལ་ཡོད། ད་ཉི་མ་ཉིན་གང་སང་ཉིན། ཉིན་ཉིན་གང་ལས་འགུལ་ཡོད་རེད། ད་དེ་རིང་དེ་ལ་ད་ལྟ་ངེད་ཀྱི་ཆུ་ཚོད་དེ་4་དང་སྐར་མ་50་རེད་ཤག་རེད་བ། ལས་འགུལ་ཆེན་པོ་ཡོད་སང་ཉིན། མི་མང་གང་ཐུབ་ཐུབ་ཅིག་མང་པོ་ཕེབས་རོགས་བྱེད་ལབ། ཉི་མ་ཉིན་གང་ང་ཚོ་ལས་འགུལ་ཡོད་སང་ཉིན་རེད་བ། འོ་དེ་ཞུ་ཡས་ཡིན། ད་དེ་ང་ཚོ་གི་ཐད་གཏོང་དེ་མི་མང་ཚང་མ་ལོ་ལ་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་གྱིས། ཨ་ནི་ང་དེ་རིང་དགོང་དག་ང་ཚོ་གི་ཡང་ཨབ་ཌེཊ་ནང་ལ་ཡང་བསྐྱར་ང་ཚོ་གི་སང་ཉིན་སྐོར་ལ་ལས་འགུལ་སྤེལ་སྟངས་རེད་རེད་བ། གྲ་རྒྱས་པོ་མ་འདྲ་བ་གི་ལས་འགུལ་སྤེལ་སྟངས་སྐོར་ལ་ཁ་ཤས་ཤིག་ང་ཚོ་ལབ་ཡ་ཡོད། དེ་རིང་དགོང་དག་ཆུ་ཚོད་9་པ་ནས་9་དང་ཕྱེད་ཀ་ལ་ང་ཚོ་དེ་ཨབ་ཌེཊ་ཡོད་པ་བྱས། དེ་མཉམ་དུ་ང་ཚོ་ལབ་བཞག་གི་ཡིན་ལབ་ཞུ་ཡ་ཡིན། མི་མང་ཡོངས་དང་ནི་ད་ག་ནང་བཞིན་གཅིག་གཅིག་ལ་ཡིན་གཅིག་མིན་གཅིག་འདི་མེ་སེ་ཇི་དེ་བཏང་རོགས་བྱེད་ལབ་ཞུ་ཡ་ཡིན། སང་ཉིན་གཟའ་ལྷག་པ་རེད། གཟའ་ལྷག་པའི་གི་ཉི་མ་བདུན་ཚིགས་མཐའ་མ་དེ་ཆགས་དུས་ཙམ་པ་ལ་ང་ཚོ་དེ་ལ་ལས་འགུལ་ད་ལྟ་ཐུག་ང་ཚོ་གི་ད་ལངས་པ་ངོས་ནས་NYPD་གི་ཆོག་མཆན་རག་པ་བཞིན་དུ་འགན་ཁུར་ནས་གོ་སྐབས་ཟིན་ཐུབ་པ་བྱས་ཡོད་རེད། སང་ཉིན་ང་ཚོ་མཐའ་མ་དེ་དུས་ཙམ་པ་ལ་ད་ང་ཚོ་གི་དང་བླངས་ཀྱི་ལས་འགུལ་ཞིག་སྤེལ་གྱི་ཡོད་རེད། དང་བླངས་ཀྱི་བ། ད་ལྟ་ཚང་མ་ང་ཚོ་དང་བླངས་བྱེད་མཁན་གྱི་འགོ་ཁྲིད་ནས་ལས་འགུལ་ཞིག་སྤེལ་གྱི་ཡོད་ལབ་ཞུ་ཡས་དང་། དེ་དང་མཉམ་དུ་ལ་སང་ཉིན་ཞོགས་ཀས་ནས་ཁོ་རང་ནས་ང་ཚོ་གི་དགོང་དག་ཐུག་ང་ཚོ་དེ་ལ་ལས་འགུལ་ཡོད་ལབ་ཞུ་ཡས་ཡིན། ལས་འགུལ་ཧང་སང་ཤུགས་ཆེན་པོ་ཡོད་རེད་བ། ལས་འགུལ་ཏོག་ཙམ་མ་འདྲ་བ་ཡོད་རེད་བ། མཐོང་གི་རེད། ག་དུས་ན་མ་འདྲ་བ་བྱས་རེད། ད་ལས་འགུལ་ཏོག་ཙམ་རེད་བ། ཅིག་ཚགས་པར་ལ་ཐོན་ན་པ་ནི་ཐོན་ཡིན་བསམ་བསམ་ཅིག་རེད་བ། སྐར་མ་5་10་བར་དུ་ལ་ཅིག་མ་འདྲ་བ་བྱས་ནས་ཚགས་པར་ལ་ལམ་སང་ཁྱབ་འགྲོ་ཡ་གི་དེ་འདྲ་ཅིག་ང་ཚོ་གི་ལས་འགུལ་སྤེལ་གི་བསམ་བློ་རོགས་ཞིག་ཡོད་རེད་བ། སང་ཉིན་དེ་ལ་བདུན་ཚིགས་མཐའ་མ་དེ་རེད། གཟའ་ལྷག་པ་ཆགས་བསྡད་ཡོད་བསམ་པ་ལ་རེད་བ། ཨ་ནི་མི་མང་གང་ཐུབ་ཐུབ་ཞོགས་ཀས་ནས་བྱས་ནས་དགོང་དག་ཚང་མ། ད་ཞོགས་ཀས་ཆུ་ཚོད་9་པ་ནས་བྱས་ནས་དགོང་དག་ཆུ་ཚོད་9་པ་10་པ་ཚང་མ་ང་ཚོ་གི་ཀོན་ཊི་ནིའུ་སི་ཁོ་རང་། ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་9་པ་ཚང་མ་ང་ཚོ་གི་ལས་འགུལ་ཀོན་ཊི་ནིའུ་སི་ཡོད་ལབ་ཞུ་ཡ་ཡིན། དེ་ཕྱི་ལ་ད་ལྟ་ང་ཚོ་གི་ད་ང་རང་གི་སའུན་ཌི་རེད། སྡིངས་ཆ་རེད། ད་ག་ནང་བཞིན། དེ་མཉམ་དུ་ལ་དེ་ཅིག་ལེན་ག་འགྲོ་གི་ཡོད། བཞུགས་ཁྲི་རེད་བ། འོ་དེ་ལེན་ག་འགྲོ་གི་ཡོད་ལབ་ཞུ་ཡ་ཡིན། དེ་ལ་སང་ཉིན་དེ་ལ་ང་ཚོ་དེ་ལ་ཞོགས་ཀས་དགེ་བཤེས་ལགས་ཡིན་དེ་མང་པོ་ཕེབས་ཀྱི་ཡོད། འོ་དེ་ཞུ་ཡ་ཡིན་འདུག་ཚང་མ་ལ། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བློ་དཀར་བོད་བློ་དཀར་རྒྱལ་ལོ། རྒྱལ་ལོ། བོད་རང་བཙན་རྒྱལ་ལོ་ལབ་ཞུ་ཡ་ཡིན་འདུག་ཚང་མ་ལ་ཐུགས་རྗེ་ཆེ། ལའིབ་ལྟ་གི་མང་པོ་འདུག་རེད་བ། མི་མང་ཆེ་གིས་ད་དེ་ཐད་གཏོང་དེ་ཡག་པོ་འདུག་ལའིབ་ལ་མང་པོ་ལྟ་གི་འདུག་ལབ་ཡ་དེ་མི་མང་ཁྱེད་རང་ཚོ་ཐུགས་རྗེ་བཀའ་དྲིན་རེད། རེད་བ། དེ་འདི་ལ་མཉམ་ཞུགས་གནང་བ་བྱས་ལའིབ་ག་ཚོད་ལྟ་བ་ཡིན་ན། འདི་གམ་གྱི་མི་མང་འདི་ཚོ་ལ་གནས་ཚུལ་རེད། གནས་སྟངས་རེད། ག་རེ་ཆགས་ཀྱི་འདུག་གསལ་པོ་ཞིག་ཧ་གོ་གི་ཡོད་རེད་བ། དེ་ཞིག་ངེད་ཀྱིས་ལའིབ་བཏང་པ་ཡིན་ལབ་ཞུ་ཡ་ཡིན། སང་ཉིན་ཆུ་ཚོད་9་པ་ནས་ང་ཚོ་དེ་འགོ་བཙུགས་ཀྱི་ཡོད་ར། མི་མང་གང་ཐུབ་ཐུབ་མང་པོ་ཞིག་ཕེབས་རོགས་གྱིས། 9་པ་10་པ་11 12 ཉིན་གུང་ག་དུས་ཕེབས་ན་འགྲིག་གི་རེད། སང་ཉིན་ང་ཚོ་གི་ཞོགས་ཀས་ཆུ་ཚོད་9་པ་ནས་བྱས་ནས་དགོང་དག་ཆུ་ཚོད་9་པ་ཙམ་ང་ཚོ་ལས་འགུལ་ཤུགས་ཆེན་པོ་ཡོད་ལབ་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ། བོད་རྒྱལ་ལོ།